ཐོག་མ་དེ་ལ་ཡ་བོད་རིགས་སྤུན་ཟླ་ཡོངས་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། ཨ་ནི་དེ་རིང་འདི་ད་ལོ་འདི་ས་གནས་ལ་ཡ་ཨ་ནི་རྒྱུད་སྟོད་ཀྱི་མཁན་པོ་སྐྱབས་རྗེ་གངས་དཀར་རིན་པོ་ཆེ་མཆོག་ཨ་ནི་དེ་རིང་འདི་ཨ་ནི་ང་ཚོའི་གི་ཡ་གི་ད་ལྟ་སངས་རྒྱས་ཀྱི་སྟོན་པའི་སྐུ་ཆེན་པོ་ཅིག་བཞེངས་ཡོད་རེད། བྱས་ཙང་ཨ་ནི་དེ་རིང་འདི་ལ་ཡ་གཉེར་ལ་ཡ་སྒྲུབ་ཞག་གནང་ཡ་གི་དེ་རིང་འདི་རྣམ་པ་ཚོ་ལ་ཡ་གཟིགས་འབུལ་ཞུ་ཆོག་པ་བྱེད་ཞུ་ཡ་ཡིན། བཅོམ་ལྡན་སྐུ་མཆེད་མདུན་དུ་གཤེགས་སུ་གསོལ། ཇི་ལྟར་བརྩམས་པ་ཐམས་ཅད་ལྷ་ཀུན་ཆོས་ཀུན་དྲི་བཟང་དང་། ལྷ་ཡི་ཆུ་ནང་བཀང་བ་ཡི། མི་ལུས་འབུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་གཤེགས་པར་ཤོག། གང་འདུལ་གླང་ཆེན་གྱིས་ཁྲིད་པའི། བླ་མེད་སྤྲུལ་པའི་སྐུ། མཐོང་ཐོས་དྲན་པས་དེ་ཚེ་ལ། ཡོངས་ཀྱི་སྣ་ཚོགས་མེ་ཏོག་དང་། དྲི་ཞིམ་བསིལ་བའི་རྣམ་ཐར་སྤྲོས། ཞི་བའི་བྱང་སེམས་དཀར་པོ་ཞེས། མཛད་པ་བྱང་ཤར་དུ། སྟོང་ནས་ཆེན་པོ་ཚ་བ་འདི་ནས་མདུན་དུ་མཛད་པ། རང་གི་ཐུགས་ཀྱི་ངོ་ནས་འོད་ཟེར་འཕྲོས་པས་ལུས་ལ་ཕོག་པས། ལགས་སོ། ད་ད་ལྟ་དེ་ནས་སྒྲུབ་ཞག་གནང་དང་གནང་བཞིན་པ་རེད། ལགས་སོ། ད་ད་ལྟ་དེ་ང་ཚོ་ཐབ་ཚང་རེད། ཨ་ནི་བྱས་ཙང་དེ་ཐབ་ཚང་ལ་ཡ་ཕྱག་རོགས་གནང་མཁན་ད་ང་ཚོ་དེ། ང་ཚོ་ས་གནས་ཀྱི་ཨ་ནི་བུད་མེད་ལྷན་ཚོགས། ས་གནས་གཞོན་ནུ། ས་གནས་དབུ་མའི་ལམ། ཨ་ནི་ཚོགས་པ་གསུམ་གྱི་ངོས་ནས་ཨ་ནི་དེ་འདྲ་ཞིག་ཕྱག་རོགས་ཞུ་གི་ཡོད་རེད། ཨ་ནི་དེ་འདྲ་ཕྱག་ལས་གནང་མཁན་དེ་གཟིགས་དང་ར། གསོལ་ཇ་བཟོས་ཚར་རེད། ཚར་རེད། ཚར་རེད་ད། མིག་ཤེལ་དེ་རྒྱག་ན། མིག་ཤེལ་དེ་རྒྱག་ན་ར། མིག་ཤེལ་དེ་རྒྱག་ན་ཡང་ཅིག་ཡང་འཁྱག་ཅིག་འདུག་ད་ཡང་། ཡང་། མི་རམ་ལ། ཨོ་དེ། ཨ་ལེ་ལགས་སོ། ལས་ཀ་བྱེད་མཁན་ལ་ཡ་ཞལ་ལག་དེ་བྱས། ཨ་ནི་རིན་པོ་ཆེ་མ་གའི་མགྲོན་ཁང་ལ་རེད་བ་ལ་ཞལ་ལག་རེད་བ་ལ། ཨོ་ཡ་ལགས་སོ། རིན་པོ་ཆེ་དང་རྒན་ལགས་རྣམ་པ་ཚོ་མ་གའི་མགྲོན་ཁང་ལ་རེད་བ། ཡ་ཡ་ལགས་སོ། ཨ་ལེ་ལགས་སོ། ཡ་ཡ་ཐུགས་རྗེ་ཆེ། རི་མོ་ཡག་པོ་ཞེ་པོ་ཅིག་བྲིས་ཤག་ད་དེ་གཟིགས་དང་། སྐད་ཆོས་ད་ལ། རི་མོ་འབྲི་མཁན་དེ་ག་ནས་ཕེབས་རེད། ད་སྐད་ཆོས་ད་ལ་དེ་ང་ཚོ་འདི་རེད། ཁ་སང་ང་ཚོ་དེ་སྐུ་གི་སྟོན་པའི་གི་ཚོགས་ཆུང་ནང་ནས་གཅིག་ཚོགས་ཆུང་ནང་ནས་ད་ག་ལ་རྒྱུན་ལས་ལབ་དགོས་རེད་བ། ཨོ་ད་རྒྱུན་ལས་དང་རི་མོ་བ་ཞིག་རེད་རེད། ཕྱག་ལས་གནང་མཁན་གཅིག་རེད། ད་འདི་ནས་ང་ཚོ་ད་ཕལ་ཆེར་ཟླ་ཉིན་སྤྱི་ཟླ་10པའི་ཏ་རིག་19ནས་ང་ཚོ་འགོ་ཚུགས་ཡོད་རེད། ལགས་སོ། ཕྱི་ཟླ་འགོ་ཚུགས་ཡོད་རེད། ལགས་སོ། ཁོང་ཚོ་མི་གཉིས་ཡོད་རེད། བལ་ཡུལ་ནས་སྐད་བཏང་ཡོད་རེད། ཨ་ལས་ལགས་སོ། ཨ་ནི་འདིའི་མཉམ་པོ་ལ་ཡ་རི་མོ་བ་ཅིག་ཡང་གཉིས་ཅིག་ད་ལྟ་གར་ཞ་གདོང་ནས་སྐད་བཏང་ཡོད། ཨ་ལས་ལགས་སོ། ལགས་ལགས་ལགས་སོ། ལགས། ད་འདི་རྣམས་ནི་གཙོ་བོ་འགན་འཁྱེར་མཁན་དེ་ད་ལྟ་མཚོ་པད་མ་ཞུ་དགོས་རེད། ཨ་ལས་ལགས་སོ། ཨོ་ཁོ་ན་རེད། འདུག་བྱེད་དུས་ཙམ་པ་ལ་ཨ་ནི་ང་ཚོ་ཁོང་ཚོ་གི་ད་ཨན་ཌར་མཉམ་པོ་ལ་ཡ་ང་ཚོ་ད་ལས་ཀ་བྱེད་བྱེད་འདུག་ཅིང་ད་ནི་མུ་མཐུད་ནས་འགྲོ་བསྡད་ཡོད། ཨ་ལས་ལགས་སོ། ད་རིང་ཡིན་པ་ཡིན་ན་ད་རིང་སྒྲུབ་ཞག་གནང་གི་ཡོད་རེད། རེད་རེད། བླ་མ་དགོངས་པ་རིན་པོ་ཆེ་ཕེབས་བསྡད་ཡོད་རེད། རེད། ད་འདི་ང་རང་ཚོ་བསོད་བདེ་བསོད་ནམས་ཞེ་པོ་ཅིག་གི་ད་མཐོང་བསྡད་ཀྱི་ཡོད། རེད། ད་སྟོན་པ་ཧང་སང་ཡག་པོ། སངས་རྒྱས་སེམས་དཔའ་དང་རྡོ་རྗེ་འཆང་ཆེན་ལ་སོགས་ཏེ་ཁྲོ་བོ་དང་སེམས་དཔའ་རྡོ་རྗེ་མ་ལ་སོགས་ཏེ་དམིགས་པ་རྣམས་ཞེས་བྱ་བ། སྐལ་བཟང་ལགས། ད་ལྟ་འདི་རྐྱེན་རྩ་འདི་ང་ཚོ་དེ་ཊེམ་པོ་རེ་རི་རེད་བ་ལ། རེད་རེད། ད་ལྟ་གནས་སྐབས་རིང་ལ། རྐྱེན་རྩ་འདི་ང་ཚོ་ད་ལྟ་ད་དུས་ཚོད་མགྱོགས་པོ་ཞེ་པོ་ཅིག་གང་ཟེར་ན་རིན་པོ་ཆེ་འདི་ཕེབས་དགོས་རེད་བ། རེད་རེད། དེ་བྱས་ཙང་ང་ཚོ་ད་ཅིག་ཁྱུག་ཙམ་རིང་ལ་ཡ་ཊེམ་པོ་རེ་རི་རེད་བ་ཅིག་ལགས་སོ། འདི་ག་རེ་ཟེར་ལྷག་པ་རེད་ཟེར་བ་ཡིན་ན། ད་ལྟ་ང་ཚོ་རྐྱེན་རྩ་འདི་ཀ་མི་ཊི་ད་ལྟ་ཆོག་མཆན་ཅིག་ཞུ་དགོས་རེད། ཨ་ལས་ལགས་སོ། འདི་ད་ལྟ་འདི་སྒུག་བསྡད་དགོས་རེད། ཨ་ལས་ལགས་སོ། འདི་ཕལ་ཆེར་ཐོབ་ཚར་ཡོད་རེད། ལགས་ལགས་སོ། ད་དེ་ཕལ་ཆེར་ང་ཚོ་འདི་སྒྲུབ་པ་དང་ཨ་ནི་རིམ་པས་ཆེད་དུ་གནམ་གཤིས་ཨ་ནི་གནམ་གཤིས་ལྟ་གི་ལྟ་གི་བྱས་བྱས་ང་ཚོ་རེད་རེད། ལམ་བརྒལ་འགོ་བཙུགས་ཡ་ཡིན་པ། ཨ་ལས་ལགས་ལགས་སོ། ལགས་ལགས་སོ། དེ་ལ་ད་ང་ཚོ་གྲོས་བསྡུར་གཉིས་ཡོང་གི་འདུག་ལགས་སོ། བསམ་ཚུལ་ཁ་ཤས་ཅིག་གིས་ད་ལྕགས་རྒྱག་ན་ཡག་པོ་འདུག་ཨ་ལས། ཁ་ཤས་ཤིག་ན་ནི་སི་མེན་རྒྱག་ན་ཡག་པོ་འདུག་རེད་རེད། ལགས་སོ། མཐའ་མ་དེ་ཡར་མར་བྱས་ནས་ད་ང་རང་ཚོ་གྲོས་བསྡུར་སྐོར་ལ་བབས་བྱས་མཐའ་མ་དེ་སི་མེན་རྒྱག་ཡ་བྱེད། ཨ་ལགས་སོ། ཨོ། Thank you. ཐུགས་རྗེ་གནང་། ཐུགས་རྗེ་གནང་། ཐུགས་རྗེ། ག་དུས་ལས། ལས་ལས་ཡ་ཡ། ང་ཇ་དགའ་བོ་ཞིག་ཡོད་ཅི་ད། ཚང་མ་དེ། ཨོ་པོ་ཆུང་ད་ང་ཚོ་ཡོད་ན་མེད་ན། མེད་ན་ཡིན་རོགས་ང་ཚོ་འདིར་ད། ཨོ་པོ་ཆུང་ད། མཉམ་དུ་བསྡད། ང་ཚོ་བིམ། ཨོ་དེ་དཀོན་མཆོག་གསུམ། ཨེ་བར་གི་རིན་རེད། ཨོ་ད་ང་ཚོ་དེ་ཨ་ཅེ། ཨ་ཅེ་བཀྲ་ཤིས་ལགས། རེད། ང་བཏུང་ཚར། ང་དེ་ཡོད་ད་ལྟར་དེ་ཡོད། བཀྲ་ཤིས་བདེ་ལེགས། ཨ་ནི་རིན་པོ་ཆེ་ལ་ཡང་ན་ནིང་ལོ་ནས་ང་ཚོ་2022་ལ་རིན་པོ་ཆེ་དེ་ཆིབས་བསྒྱུར་གནང་ནས་ས་གནས་ལ་ཆིབས་བསྒྱུར་གནང་བྱས། ཨ་ནི་དེ་དུས་སྐབས་ལ་ཡང་ང་ཚོས་ཀྱི་གསོལ་བ་གསོལ་འདེབས་ཕུལ་བ་ནང་བཞིན་གྱི་ད་ད་ལྟ་དུས་རིན་པོ་ཆེ་ད་རིང་ས་གནས་ལ་ཡང་གྲྭ་ལོག་རྩེ་ལ་ཡང་དུས་ཕེབས་ཐུབ་ནས། ཨ་ནི་ད་རིང་ང་ཚོས་ཀྱི་སྟོན་པའི་སྐུ་གི་ཨ་ནི་སྒྲུབ་ཞག་གནང་གི་ཡོད་རེད། ཨ་ནི་འདི་གི་ད་ད་རིང་ང་ཚོའི་མཛད་སྒོ་འདྲ་བོ་ཅིག་མ་ཚང་ན་ད་རིང་དུས་གནང་བ་རེད། རིན་པོ་ཆེ་ཁ་སང་ཆུ་ཚོད་3་པ་ཙམ་ལ་ཡང་ཆིབས་བསྒྱུར་གནང་སོང་བ་གྲྭ་ལོག་སྐུ་གི་སྒང་དང་བཞུགས་ཁྲི་འདི་དང་ད་འོག་གི་རྡོ་ཁང་དང་འདི་གའི་ད་70%་ད་ང་ཚོ་ཚར་ཚར་བ་རེད། ཡིན་པ་ཡིན་ནའི་ད་30%་ཅིག་ད་ནང་ལོགས་ལ་ཡང་བཀའ་བསྟན་དང་སྒོ་དང་སྒེའུ་ཁུང་བྱས་ནི་སངས་རྒྱས་འོད་དཔག་མེད་ཀྱི་སྐུ་ཅིག་འདུག་ཟེར་ནས་བླུག་ཡས་ཀྱི་འདུག་ཟེར་ནས་ང་ཚོའི་གི་ཨ་ནི་འཆར་གཞི་འདྲ་བོ་ཞིག་ཡོད་རེད། འདི་ལ་ཡང་བཞུགས་ཁྲི་ཞིག་བཟོ་དགོས་རེད་བ། ཨ་ནི་བཀའ་འགྱུར་བསྟན་འགྱུར་གྱི་ཨ་ནི་བཞག་ས་གི་ད་ལྟ་བང་ཁྲི་ལབ་དགོས་རེད། ད་བང་ཁྲི་འདྲ་བོ་ཅིག་དེ་འདྲའི་གི་བཟོ་ཡས་ང་ཚོ་འཆར་གཞི་ཡོད་རེད། དེ་བས་ཀྱི་ལས་ཀ་མང་ཆེ་ད་ཚར་བ་རེད། ལགས་སོ། ཡ་ལགས་སོ། ད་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 ཉིན་གུང་བར་གསེང་རེད། ད་ད་ད་རེད་བ། ཉིན་གུང་ཞལ་ལག་གི་དུས་ཚོད་རེད། ཨ་ནི་ད་ད་སྒྲུབ་ཞག་ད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 ་ཚར་ཡོད་མ་རེད། ད་ད་མུ་མཐུད་ནས་ཡང་ཉིན་གུང་རྒྱབ་ལ་ཡང་ཡང་ཡང་འགྱོ་གནང་ཡ་རེད། ཨ་ནི་ད་ད་ད་ཞལ་ལག་གི་དུས་ཚོད་རེད། ལགས་སོ། ཨ་ནི་ད་རྣམ་པ་ཚོ་ང་ཚོ་དེ་ཞལ་ལག་དེ་ཨ་ནི་དེ་ལ་ཡ། དེ་ལ་ཡ་གྲ་སྒྲིག་ཡོད་རེད། ཡ་ད་ང་ཚོ་དེ་སྤྱི་ཚོགས་ཞབས་ཞུ་ཞུ་སྐོར་ད་ད་ལྟ་དེ་ང་ཚོ་བུད་མེད་ལྷན་ཚོགས་ཀྱི་ད་ལྟ་དེ་ཞལ་ལག་རེད། ཨ་ནི་ང་ཚོ་ཚོགས་པ་གསུམ་ཡོད་རེད། ད་ག་ནང་བཞིན་གྱི་ད་སྤྱི་མི་དང་ཆ་ཚང་དེ་ལས་ཕེབས་ཡོད་རེད། ད་ཕྱག་ལས་གནང་མཁན་ལ་ཞལ་ལག་ཨ་ནི་ཞལ་ལག་ཡག་པོ་ཞིག་འདུག་ཐུགས་རྗེ་ཆེ་གནང་། མི་ནག་པར་ཞིམ་མདོག་ཞིག་འདུག་ཨ་མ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 ། སྐད་ཆ་མི་འདུག་ནང་གི་ཨ་མ་དེ་ཚོ་ལག་པ་ལག་འཇུ་ཡོད། ལག་འཇུ་དེ། ཨ་ཅེ་གི་ལག་འཇུ་དེ་ཡོད། तो मिट्टू सर साथ के है ना आप? हाँ जी, हाँ जी। अच्छा, मिट्टू साहब जो है अपना डॉक्टर साहब, अच्छा, उनके साथ है। अच्छा, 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 ठीक है, उनका पहचान का है आप? हाँ जी, मैं पैगर के भी पहचान का हूँ। अच्छा जी। खट्टू भैया ना? हाँ जी, खट्टू, हाँ जी, जी। मनी का ब्रदर हूँ मैं। अच्छा, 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 ठीक है जी। अच्छा जी, ठीक है सर, ठीक है जी, बिल्कुल जी, बिल्कुल सही समय पे आया सर आप। इस घर में रुका भी हूँ पैगर के। अच्छा जी, ठीक है जी। अच्छा जी, ठीक है, पैगर भाई ये वीडियो देखेंगे तभी याद आएंगे आज। हाँ, पैगर मेरे को बहुत अच्छी तरह से ठीक है जी, अच्छा, ठीक है जी, बहुत बढ़िया सर, सत श्री अकाल सर। हाँ जी जी। डॉक्टर मिट्टू साहब, བཀྲ་ཤིས་བདེ་ལེགས་डॉक्टर साहब। हाँ, डॉक्टर साहब तो यार हमेशा यार evergreen, evergreen. Evergreen. बिल्कुल यार, सही में यार डॉक्टर साहब, फिर रौनक बन जाता है जी, सही में डॉक्टर साहब जी। हाँ जी, नमस्कार, नमस्कार जी, नमस्कार। मैं भी है ना जी, मैं भी छोटा सा यूट्यूबर हूँ सर, अपना। सवेरे कल कर रहे हैं, सुबह इनकी ये है। हाँ जी जी, ठीक है जी। ये है जो सबकी हेल्प। हाँ जी, आपका चैनल का नाम क्या है sir? Borderless Indian. मैंने शुरू से ही सुन रखा था कि जो सिख आइडियोलॉजी है, हाँ जी जी जी। वो काफ़ी मेल खाती है, उसका काफ़ी जो भाग है, हाँ जी जी। वो बुद्धिज्म से भी आता है। बिल्कुल, हाँ जी जी जी। जैसे पांच प्यारे हमारे, जी जी। तो वो थोड़ा दिमाग में था। बिल्कुल, अच्छा अच्छा अच्छा। और भाई साहब ने बोला तो मैंने कहा ये अपॉर्चुनिटी तो मिस नहीं करेंगे। ठीक है जी। ད་ད་ལྟ་དེ་རིང་དེ་གནམ་གཤིས་དེ་ཁྱད་མཚར་ཅིག་དེ་ད་ལྟ་གྲ་སྒྲིག་བྱེད་དགོས་རེད་ད། ཅི་འདི་ཚང་དེ་འདྲ་དེ་ཡང་མར་ཅི་རིག་པ། དེ་ད་མགྱོགས་པོ་ཡིན་ད། མགྱོགས་པོ་ཡིན། ཆར་པ་རྒྱག་ས་དེ་ཆར་པ་བཏང་ས། बस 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 དེ་ད། ཆར་པ་རྒྱག་ས་དེ་གཟིགས་དང་། ཡིན་ན་ང་ཚོ་དེ་བཀྲག་ཤོག་དེ་ཡག་པོ་སྤུངས་འདུག་ས། ཆར་པ་དེ་ཀྱག་ཀྱག་བྱེད་མཁན་འགྲོ་བྱེད་ས་ད་ཡིན་ན་ཡང་ང་ཚོ་དེ་བརླག་ག་མ་སོང་། ལས་ལོ་བྱས། རེད་འདི་ད་ཡ། ཨོ་དེ་ད་ཕར་འགྲོ་རེད། ང་ཚོ་དེ་ཨ་ཅེ་གི་ལ་ཚ་ཚ། དེ་ཨ་ཅེ་གི་ལ་ཨ་ཅེ་གཉིས་ང་ཚོ་ལ་བྱ། ད་ང་ཚོ་ཕར་འགྲོ་ཚུགས་ཚུགས། དེ་ཆར་པ་རྒྱག་རྒྱུ་མཚན་འདིར། སུ་རེད། ཀའུ་ཀྲུ་དང་། དེ་ཙང་། དེ་ཆར་པ་རྒྱག་རྒྱུ་མཚན། ཆར་པ་རྒྱག་རྒྱུ་མཚན། ལགས་སོ། ད་ད་ལྟ་དེ་ཉིན་གུང་ཞལ་ལག་མཆོད་ཚར་ནས་ད་ཡང་བསྐྱར་དུ་སྒྲུབ་ཞག་གནང་ཡ་ལ་མང་པོ་འགོར་འདུག་བྱས་ཙང་ཚོ་དེ་གི་ཆར་པ་ཁྱུག་ཙམ་བརྒྱབ་སོང་ཡ། ཆ་ཚང་འདུས་རེད་བ། ད་ད་ལྟ་སྒོ་ནས་ཡང་མ། སྒོ་ནས་དེ་འདི་མ་སྟེང་ནས། ལགས་སོ། ད་ད་ལྟ་དེ་དེ་ཏེས་གོ་གི་འདུག་ད་རོ། ད་ཅོག་ཡག་པོ་བྱས། སྟོན་པའི་གི་ཨ་ནི་སྲོག་ཤིང་འདི་ལ་ཡ་ཨ་ནི་རྩྭ་རམ་པ་དང་ཨ་ནི་རྩྭ་ཀུ་ཤ། ད་དང་ཚ་དྲོ་དང་ད། ལྷོད་ལྷོད་བྱས་ནས་ཡག་ལགས་སོ། རིན་པོ་ཆེ་ཐུགས་རྗེ་གནང་། ཐུགས་རྗེ་གནང་། བཀའ་དྲིན་ཆེ། ལགས་སོ། ཉི་མ་རིན་པོ་ཆེ་འདི་ལ་ཡ། རྒྱུད་སྟོད་དགོན་པ་ལ་ཡ་ཆུང་དུས་སྐབས་ནས་ད་དེ། ས་ཆ་དེ་ལ་རྒྱུད་སྟོད་ལབ་ཀྱི་རེད་པ་དེ། དེ་ལ་ཡ་ནི་རིན་པོ་ཆེ་ཆུང་དུས། དེ་དུས། ཏོག་ཏོག་ཅིག་ཡོད་གསུང་གི་འདུག་རེད་པ་ལ། དེའི་སྐབས་ལ་ཡ་ནི་གངས་ཞེ་པོ་རྒྱག་གི་རེད། ས་དེ་ག་དེ་ག་གངས་རྒྱག་གི་རེད་གསུང་གི་འདུག་པ། དེ་འདྲ་བྱས་འདི་ནས་ཨ་ནི་དགོན་པ་ཕར་ཨ་རུ་ན་ཅལ་ལ་ཕར་སྤོས་འདུག་པ་ལ། ལགས་སོ། འདི་རྣམ་པ་ཚོ་ལ་ཡ་རོབ་ཞིག་ད་མཁྱེན་རྟོགས་ཆེད་དུ་ཨ་ནི་ཞུ་ཡ་འདི་ཡིན། ཨ་ནི་ད་དེ་རིང་འདི་དེ་རིང་གི་བྱེད་སྒོ་རྣམ་གཞག་དེ་ད་ད་ག་རང་སྒྲུབ་བྱས་ཨ་ནི་རིན་པོ་ཆེ་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་རིན་པོ་ཆེ་དངོས་གནས་ཅིག་ད་ལོ་སི་ལ་ཡ་སྤྱི་དང་དཔེ་མཉེས་པོ་གནང་གི་རེད་པ་ལ། ཨ་ནི་ཆུང་དུས་འདི་བཞུགས་བྱས། ཨོ་དེ་འདྲའི་གི་ད་དེ་རིང་དེ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ད་གཟུངས་ཀྱི་སྒྲུབ་ཞག་དེ་ཚར་བ་རེད། ཨ་ནི་སང་ཉིན་ད་གཟུངས་ཕུལ་ཡ་རེད། ལགས་སོ། ཨ་ནི་དེ་དེ་རིང་གི་བརྙན་ཐུང་དེ་ད་ག་རང་མཚམས་བཞག་ཡ་དང་མཉམ་དུ་ལ་ཡ་ཨ་ནི་ཅིག་གི་གལ་སྲིད་ངའི་བརྙན་ཐུང་འདི་ཐེངས་མ་དང་པོ་གཟིགས་ཀྱི་ཡོད་པ་ན་སབ་སི་ཀ་རའིབ་གནང་མེད་པ་ཡིན་ན་ཨ་ནི་སབ་སི་ཀ་རའིབ་ངེས་པར་དུ་གནང་རོགས་གནང་ཟེར་མཉམ་དུ་ལ་ཡ་ཨ་ནི་རྣམ་པ་ཚོ་གི་བརྒྱུད་སྐུལ་ཨ་ནི་འདི་བརྙན་ཐུང་འདི་ཨ་ནི་ཅིག་གི་ཤེར་དང་མཉམ་དུ་ལ་ཡ་ཀོ་མེན་ཊི་ངེས་པར་དུ་གནང་རོགས་གནང་། ཐུགས་རྗེ་གནང་། རྗེས་མ་བསྐྱར་དུ་མཇལ་ཡོང་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས།